ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་ང་ཨོ་སི་འདུག་རྐང་པ་ཨོ་སི་འདུག་ཁ་སང་ད་རྦད་ཁོ་རང་འགྲོ་ཐུབ་མི་འདུག་ཉི་མ་གཅིག་གཉིས་ད་ཡོད་ཁོ་རང་ན་ཟེར་བ། ད་ཡག་པོ་ལབ་ན་ག་ལ་བར་ད་ཟུག་དེ་ཏིས་ཉུང་བ་འདུག་ར། ཨ་ནི་ཏིས་རྐང་པ་ཀྱོག་ཀྱོག་ད་འགྲོ་ཡིན་པ་ར། ཀོ་འདི་ཕྱི་ར་ཚིམ་པོ་རྒྱག་ར། འོ་འདི་རེད་ཤག་ད་དེ་རིང་ང་ཚོ་བོད་པའི་འགྲོ་ཡ་བྱེད་ཡིན་པ། ད་རྐང་པ་ཨོ་སི་འདུག་ར། བྱས་ཙང་ནི་ད་ཁྲིས་མཱས་དང་ནིའུ་ཡར་བྱས། ཨ་ནི་ད་བོད་པའི་འགྲོ་ཡ་བྱེད་ཡིན། དེ་རིང་ད་ཁ་ལོ་ཉིན་གུང་རྒྱ་སྟེ་མ་འགྲོ་ཡ་ཡིན། ཨ་ནི་ཚང་མ་ངེད་ཀྱི་བོད་པའི་རོབ་ཟེར་སྟོན་འོང་ར། ད་མང་ཁ་ལ་བོད་པའི་ལན་ས་ཆ་ཆུང་ཆུང་ཞིག་རེད་ར། ནས་ཁ་ལ་བར་ད་ཨེ་རི་ཡ་འདི་ག་འདྲའི་ག་འདྲའི་འདུག་འགྲོ་ད་ངས་དེ་སྟོན་འོང་ར། མང་པོ་ད་ང་འགྲོ་ཡ་རག་གི་རེད་བསམ་གི་མི་འདུག་ཁ་ཤས་ན་རྐང་པ་ན་གོ་ར། ཨ་ནི་འགྲོ་ཐུབ་ན་ངས་ད་ཐབས་ཤེས་བྱུག་ར། ཡ་མ་འགྲོ་ཡ་གི་སྟོན་གི་ར། བོད་པའི་ལན་འདི་ས་ཆ་འདི་ཁ་ལ་བོད་པ་ཨོ་སི་སྡོད་འདུག་ད་བོད་པ་ནང་མི་ཨོ་སི་ཡོད་སར་ལའིཀ་ག་ཚོད་མི་ཤོ་ཧ་འོ་མེད་ར། ཧོན་དར་མང་པོ་ད་མི་འདུག་ད་ནང་མི་ཡོད་སར་ད་10་15་འགྲོ་གི་ཡོད་སར་ཨེ་འདྲ་འགྲོ་གི་ཡོད། ཨ་ནི་ཁ་ལ་འོར་ད་མི་འགའ་ཤས་ཡང་ཁང་པ་ཞུ་ངེས་འགྲོ་ཡོད་ན་པེ་རིས་ལ་པེད་ཁོ་ན་ད་རྒྱུན་རིང་པོ་ཕྱིན་ནས་ཁང་པ་ཆེ་མ་ར་ན་ཡིན་ན་ར། ཡང་བོད་པའི་ལས་ཀྱི་ཞུ་ཡས་ཡོད་ར། ད་ཡིན་ཁ་ལ་བོད་པའི་ལས་ས་ཆ་ཆུང་ཆུང་བྱས་ཨན་ཁང་པ་ཚོ་ཁ་ལ་གང་མགྱོགས་ར་གི་འདུག་ས་ཆ་ག་བ་ཆུང་བ་ཡིན་ན་འདི་ལ་མགྱོགས་ར་གི་ར། ཨན་བོད་པའི་ཁ་ལ་ག་དུ་ནོར་ནས་སྐར་མ་ག་ཚོད་ཊེན་ནང་ལ་ལའིཀ་སྐར་མ་45་འགྲོ་རེད། ཊེན་ནི་སྒོར་མོ་ཁ་ལ་འོར་སྒོར་མོ་15་འགྲོ་འགྲོ་འདུག་ར། ཡ་ཤོ་མ་ཤོ་ད་ཝན་ཊི་རིབ་ལ་སྒོར་མོ་15་ར། སྒོར་མོ་15་15་30་འགྲོ་ཆགས་འོར་ར། འོ་འདི་རེད་ཤག་འོ་འདི་ཁ་ཅིག་ངས་ཡིན་འདི་ལབ་གི་ཡོད་ལབ་ན་ནི་ཨིན་ཀེ་སི་ཨིན་ཇེ་མི་ཁ་ཤས་ཡང་པེ་རི་སི་ལ་ལོ་མང་པོ་ཁང་པ་མ་རག་བསྡད་བསྡད་མཁན་འདི་ཡོད་ར་བ། ཨ་ནི་བོད་པའི་ལ་ཞུ་ག་བྱེད་ན་ཡང་འདི་གི་ཡང་ཁ་ལ་ཁང་པ་རག་ཡ་གི་ཡང་ཐབས་ཤེས་ཡང་གསར་བ་ཅིག་ར་བ། ཨ་ནི་ཁང་པ་མགྱོགས་པ་རག་ཡ་ད་འདི་ཡོད་ར་བ། ད་སོ་སོ་ཕེ་མི་ལི་ད་འདི་ཡོད་ན་ར་བ། ཨ་ནི་ཕེ་མི་ལི་ཡོད་ན་རེད་མེད་ན་རེད། ཨ་ནི་སོ་སོ་ཁང་པ་ཞུ་མཁན་བྲོས་ན་ཨ་ནི་འོ་དེ་ཅིག་ཡོད་རེད། ནི་རྐང་པ་འདི་ར། ཨ་འདི་འགྲོས་འདི་ཏིས་ད། མུ་འདི། ད་ཁ་ཚིག་ཅིག་ལག་པ་ཁྱེར་ནས་ཤིང་གི་ཁྱོག་འདི་ད། ད་ཨ་འདི་འགྲོས་རེད་དེ། ཨ་འདི་འགྲོས་རེད་ད། ཨ་འདི་ག་བ་ནས་འགྲོས་རེད། ཅི་ཡང་བོ་བེ་ད། ཨུ་ཚུགས་རྒྱབ་ནས་འགྲོ་ཡ་རེད་ཆེ། ངས་སྐྲ་དེ་སི་ཊེ་ཊ་ནིང་བྱས་ཡིན་པ། ག་འདྲ་ཞིག་འདུག་རྒྱུན་རིང་པོ་ཅིག་ལ་སི་ཊེ་ཊ་ནིང་ཅིག་བྱས་བྱས་ཨ། བུ་མོ་ར་ཏིས་ཏིས་བཟོས་ན་སྙིང་རྗེ་མོ་འདུག་ཨ་མ་རེད། ཏིས་ཏིས་སུ་སི་ཊའིལ་ཅེན་ཇི་འདྲ་བྱས་ན། ག་དུས་ནས་ང་ཚོ་བོད་ཧོང་ཕལ་ཆེར་ར་སྐྲ་རྡོག་རྡོག་སུ་ཡ་མེད་བཏང་བཞག་ཡོད་ཨ། ཚེ་ཚང་དུ་སང་ལ་ཅན་བྱས་ན་ཏིས་ཡག་པོ་འདུག་སོ་སོ་ཡིན་ན་གི་མའིན་ཌི་ཕི་རེ་ཤི་དེ་བརྗོད་ཡ། མ་རེད། ད་ཡིན་ད་ད་ཕེབས་ཤོག་ཨ། ངའི་མཉམ་དུ་ཕེབས་ཤོག་ཨ། ད་ང་ཚོ་ལ་ཆུ་ཚོད་1་བྱས་ལ་ང་ཚོ་འགྲོ་ཡ་ཡིན། ཨ་ནི་ཕེབས་ཤོག་ཨ། ད་གི་བོ་བེ་སྟོན་ལོ། ཨ་ཡོ་ལ་ཨེ་རྐང་པ་ཀྱོག་ཀྱོག་ནི་རྐང་པ་ཨེ་ནས་ཕྱིན་འགྲོ་ཡ་རེད། ད་བོ་བེ་ལ་ཌན་སི་ཁྲ་ཡི་ཁྲི་གི་འདུག་ཨ་ཡ་ཨ། རེད་རེད་རེད། ད་ང་ཚོ་ག་དུ་ནོར་ལེ་ཡིན། ག་དུ་ནོར་ལེ་ཡོད། ག་དུ་ནོར། ད་ཊེན་སྒུག་བསྡད་ཡོད། ཊེན་ཆུ་ཚོད་6་པ་དེ་ད་དགོང་དག་ཆུ་ཚོད་6་པ་རེད། སོ་ཊེན་དྲུག་པ་དེ་འདིར་ཤག་སོ་པི་རི་མེ་རེད་ཤག་སོ་དྲུག་དེ་ཆ་ཊེན་འགྲོ་ཡིན་པ། ད་ག་དུ་ནོར། ནམ་རྒྱུན་ནས་ཁྲིས་མཱས་ག་ཅིག་སྒྲིག་ཤིག་དེ་རིང་ཁྲིས་མཱས་མྱ་ངན་འགྲོ་ཁག་པོ་ཞིག་སྒྲིག་མི་འདུག་དེ་ལ། དེ་ཡང་སྨྱུག་མ་དེ་ཁྱི་ལས་མ་ཡིན། ཁ་ཆེ་ལ་ན། དེ་ངའི་རྐང་པ་ག་རེ་ཁྱོན་ཏེ་ཅ་པལ་འདི་ཁྱོན་ནང་གི་ཅ་པལ་ཡོད། ཡ་ཁྱི་ཆེ་ཆེ་ཡོད་ར་དེ། འདི་ཁྱོན་ཏེ་ཡིན། ཇི་ལྟར་ན་ནི་ཁག་པོ་ཞིག་ཁྱོན་མེད་ད་ད། ད་དེ་སི་ཊེ་ཤན་ལ་སྒུག་བསྡད་ཡོད་དེ་ཝེ་ཊིང་། དེ་དེ། ནོར་མ་ལི་དེ་ལ་རྐང་པ་བཞག་ཆོག་མ་རེད། ང་དེ་སང་རྗེས་སྒོ་འགྲམ་བསྡད་ཡིན་པ་རྐང་པ་དེ་ན་སོང་། རྐང་པ་རྐྱང་ཡིན། གཞན་པ་ནོར་མ་ལི་རྐང་པ་ཨེ་འདྲ་བཞག་ན་ར་ཕའིན་པར་གི་རེད་ད། ཕའིན་ཕའིན། ཊི་ཊི་བ་བུ་གི། དེ་རེད་ཤིང་གི་དེ་ར་ཤ། ད་འདི་སྒོ་ནང་དེ་ཤ། ད་ལེ་ཊོ་ཡོད་རེད། དེ་ལེ་ཊོ་ཡོད་རེད། སྐར་མ་10་ཟེར་ན་50་ཟེར་ན་འདི་རེད། ད་ནང་ཁུལ་ར་བུ་བའི་དོན་མི་འདུག་དེ་ཊེམ་ལ་གཏོང་གི་འདུག་ལ་ལ་ད་ལེ་སོ་བུ་བའི། ང་རྐང་པ་སྐྱོ་སྐྱོ་འགྲོ་གི་ད། ཨ་ཡ་ཡ་ཡ། སི་ཊེ་ཤན་ཆུང་ཆུང་རེད་ཤག་སི་ཊེ་ཤན་ཆུང་ཆུང་རེད་ད། ནང་ལོགས་ལ། ད་དེ་ད་བུས་ཕར་འདུག་ར། སི་ཊེ་ཤན་བོ་བེ། ད་བོ་བེ་སི་ཊེ་ཤན་ཨེ་འདྲ་དེ། ཆུང་ཆུང་ཞིག་འདུག་ཨ། སྙིང་རྗེ་མོ་ད། ནག་ཁུང་ལ་ཞེ་དྲག་མཐོང་མི་འདུག་ར་ནི། འདི་ལ་བར་ཆེན་པོ་ཞིག་སྙིང་རྗེ་མོ། ང་ཚོ་གར་ལེན་པ། ག་ག་ནས་ནང་ཐག་བཱས་ལེ་ཊི་རེད། ཚང་མ་སྔ་དྲོ་བདེ་ལེགས། ད་དང་པོ་ག་ལབ་དགོས་རེད། ཆར་པ་སིབ་སིབ་མང་པོ་བརྒྱབ་སོང་། ཨ་ནི་སི་ཊིལ་ངའི་བི་ཌིའོ་ཏིས་ཅིག་བཟོས་ཡོད་རོ། ནང་ལས་བཟོས་རག་མ་སོང་། ང་ཚང་མ་སྐད་ཆ་བཤད་ལྷག་པོ་ཕྱིན་བསྡད་དེ་ར། ད་ང་ཚོ་ལན་ཆི་བཟོས་དུས་ད་ངས་ནང་རུབ་ཅིག་གཏོང་ར། ད་ང་ཚོ་བོ་བེ་ལ་སྤྱི་བཏང་གི་ནང་ཏིས་ག་ལབ་ད་ཨེ་རི་ཡ་དེ་པེ་རི་སི་ཏིས་ཆེན་ཐག་རིང་ང་ཡོད་རོ། ཨ་ནི་བྱས་ཙང་ནང་དེ་ཏིས་ཆེ་རག་གི་འདུག་ར། ཨོ་ཁེ། ང་ཚོ་བོད་པ་གི་ཡོད་ན་མེད་ན་མཆོད་བཤམས། མཆོད་བཤམས་དཔེ་ཡག་པོ་འདི་འདི་དོ་ཤིང་ག་འདི་དོ། ང་ཚོ་ནང་ལ་ས་ཆ་ཨེ་འདྲ་ཆེན་པོ་ཡོད་མ་རེད་ཀི། མཆོད་བཤམས་ཨེ་འདྲ་ཆེན་པོ་བཞག་ཡ་ག་ར་ནི་མཆོད་བཤམས་བཞག་ན་ང་ཚོ་ཆེན་པོ་ཟེར་ན་རོ་ཨ་ནི་ཊི་ཝི་བཞག་ས་ཡོད་མ་རེད། ད་ཁོང་ཚོ་ནང་ཆེན་པོ་ཡོད་རོ་འདི་ལ་དཔེ་ཡོད་དོ། མཆོད་བཤམས་དཔེ་ཡག་པོ་འདུག་ཡིན་ན། ད་ང་ཏིས་ཀྱོག་ཀྱོག་འགྲོ་གི་རེད་ད་ངའི་རྐང་པ་འདི། ན། ཨ་ཡ་ད་ང་བྱེད། ཊི་ཝི་བྱེད། ད་ཆོ། ང་འདི་སོ་ཕ་ལ་འདི་སྟེང་ད། འདི་ཕ་ཇོ་ཀི་ཅིན་ད་འདིར་ཁོང་ཚོ་ཁ་ལག་བཟོས་བསྡད་ཤག་ཨ་ནི་ཁོང་ཚོ་ལ་ཌིས་ཊརབ་མ་བྱེད་རོགས། ད་ང་རང་ཏིས་ཨ་རམ་བྱིན་བསྡད་འོ་ད་དེ་ཡོད་ཡོད་ལིག་ད་ར། ཨ་ཡ། ད་ད་རྐང་པ། ད་ངའི་ཁང་པ་ཏིས་ཨེ་འདྲ་བྱས་ནས་ཕུད་བཞག་ཡོད། ད། ཏིས་རླུང་བཏང་ཡ་ཆེད་དུ་ངས་ཕུད་བཞག་ཡིན་པ། ད་འདི་འདི་དེར་ད། ང་ཚོ་ཇོ་ལགས་སོང་ཁ་ལག་བཟོས་བསྡད་ཤག་ངེད་ཀྱི་སེ་བན་གྱི་གཏུབ་བྱིན་པ་སེ་བན་གཏུབ། ཁོ་ཚོ་ཕ་རའི་བྱས་རེད། ད་དེ་རིང་གཅིག་བྱས་ན་ཕྱི་ལོགས་ཏིག་ཅིག་སྐོར་ར་རྒྱག་ཡིན་རང་ཡིན་ནའི་ཁ་ལག་བཱས་ནང་ཞོན་འགྲོ་ཡ་རང་ཏག་ཏག་ངས་ཊ་རའི་བྱས་ཡ་འདྲ་ཡིན་ནའི་འགྲོ་ཡ་ལ་རོ། དགོང་དག་སུ་མ་ཏིག་སྐོར་ར་ཅིག་རྒྱག་ན་མ་རེད། ཚོང་ཁང་ཚང་མ་བན་ནས་བཞག་ས་ཅོ་ཅོ་ང་ཚོ་འགྲོ་ཤ་ར་སྐོར་ར་རྒྱག་ནས་ར། ཚོང་ཁང་ཚང་མ་བན་ནས་བཞག་ས་ར། Marriage, marriage, ultra, ultra. ང་ཚོ་ ཌི་ནར་ཟས་རེད། ཕྲུ་གུ་ཟས་རེད། ཨ་ཅག་གི་ཨེན་ལེ་ཞིམ་ཉག་ཧོ་སི་མི་སུ་ཤ་ར་བ་བ་རེད། ཚང་མ་ཕེབས་ཤོག་ཨ། ཧོ་གུ་མཆོད་པ་ཕེབས་ཤོག་ཨ། ཤ་འདི་ཚོ་འདུག་འདི་ནང་ལ་ཡུན་རིང་པོ་བཞག་ར། དཔེ་བཞག་ན་ངས་ཆུ་ལྟ། འདི་འདུག་འདི། མ་གཏོགས་ས་ལ་གི་ཁྱོད་རང་ང་ཁོ་སིམ་ཨ་ཁོ་ཙི་ནི། འདི་ཁྱོད་རང་ཟེར། ཨ་འདི་དཀྲུག་དཀྲུག་བཏང་། འདི་སིམ། འདི་སིམ། འདི་ཆེ་ལ། འདི་ཆེ་ལ། ཁྱོད་རང་འདི་ཆི་ས་ར། ཁྱོད་རང་འདི་ནང་ད་ལྟ་ངས་གི་ལྟ་མེ་གི་བླུག་ར། ད་ཁྱོད་ས་བཞག་ཤག་ངས་དང་པོ་ཆོ་ག་ཞིག་བཟོ་ཡ། ཆུ་དེ་བླུག་མ་རེད། ད་ཁྱོད་རང་དཀྲུག་དཀྲུག་བཏང་། གང་དཀྲུག་དང་འདི་ནང་ལ། འདི་རོ། ད་འདི་ཁྱོད་རང་ལག་པ་ཟིན་ཡ་རེད། འོ་འདི་གཏོང་འདི་ལོག་ཟ་ཡ་ད་དུང་འདི། ཁྱོད་རང་ཚུར་ཤོག་ར། དང་པོ་འདི་ཟ་འདི་ཁབ་ལ་ཤ་བླུག་དང་པོ་འདི་ཟ་འདི་ཟ། འདི་པའོ་ཅིག་ཟ། ཤ་ཚོས་ཟ་རེད། འདི་ཟ་ནི་ཤ་འདི་ཟིམ་ད་ཨ་འདྲ་འདི་ལྷ་གི་འདི་འདི་ཟིམ་ཟ། འདི་འདི་བཞག་ར། འདི་ནང་ལ་ཁོ་རང་ཨེ་འདྲས་བྱས་ནི་ཨེ་འདྲས་བྱས་ནི་བྱས། ད་འདི་འདི་མིག་སི་བྱས་ཡ་ཞིག་མ་འདི་མིག་སི། འདི་མིག་སི་བྱས། དང་པོ་སོ་སི་པུ་ར་མིག་སི་བྱས། འདི་པུ་ར་མིག་སི་བྱས་འདི་ཟ་ནི་ཤ་འདི་ཟ་ནི་འདི་མིག་སི་བྱས་སོང་། མུ་ཆེ་ཤོག་ད་ནང་ད་མ་བཏང་བ། ད་ཡང་འདི་ནི་སྔོ་ཚལ་དང་གྱུར་གོ་ནས་འདི་ལ་སྦང་། ད་སྔོ་ཚལ་བླུགས་ཤིག་སྔོ་ཚལ་བླུགས་པ། པུ་ར་ཨ་ཡིན་ན་ང་ཚོ་ཞིམ་པོ་ཟ་ཡ་ད་དེ། འདི། ཕྲུ་གུ་འདི་བླུགས་ཤག་མ། ཚང་མ་མ་རེད་འདི་རེད་འདི་ཟོས་རེད། དང་པོ་འདི་འདི་པུ་ར་བླུགས་འདི་འདི་ཚོས་ག་ཉ་སང་ཉ་དེ་ཡོད་ད། འདི་པུ་ར་བླུགས་ཤག་མང་དྲགས་ཡོད་འགྲོ་ཤག་ཁ་ཤ་མང་པོ་ཡོད་ར་ཤག་པ་ཁོ་ད། འོ་འདི་ཤ་ད། འདི་འདི་ཤ་གཉིས་བླུགས་སྐྱོར་རོ། འདི་འདང་གི་མ་རེད་བསམ་ནས་ངས་ད་ལྟ་གཏུབ་པའི་ཤ་གཞན་པ་བླུགས་ན་ལས་མ་རེད། འདི་མ་འོ་འདི་བྱེད། ཤ་ད་འོ་ཤ་ད་ངས་འདི་བླུགས། དེ་རིང་ང་ཚོ་ཁ་ལག་ཨེ་འདྲ་སི་པེ་ཤལ་ལ། ང་ཚོ་ནམ་རྒྱུན་ཧུ་གུ་ཟ་གི་ཡོད་རེད་བ། ད་འདི་ཨ་ཅག་གི་སི་པེ་ཤལ་ཧུ་གུ་བཟོས་འདུག་ད་སོ་སི། སོ་སི་ད་ག་འདྲ་ཡག་པོ་འདུག་སི་པེ་ཤལ་ཁོ་རང་སོ་སི་འདུག་ད་སོ་སི་ཁོ་རང་ཨེ་འདྲ་བྱས་ཚང་མ་ཟ། མི་རེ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 ་འདི་ཚང་མ་ར་འབྲས་དང་ཤ་དང་། གླང་ཤ་ཤ་ཉ་ཤ་འདི་སུ་མོ། ཁྱི་མིང་ངེ་ད་གཡས་ཀྱང་གཡས་གོང་ཞིག་མི་བྱེད་ཅིག་ཕ་གི་ཀྱང་ཅིག་རྐང་པ་མ་ཉལ་ན་ཉལ་རང་ཚོ་རྐང་པ་ན་གི་འདུག་བ་བྱས་ཙང་ནི་དེ་རྐང་པ་དེ་མ་ཡོད་ར་དེ་ཀྱང་། ཅིག་དེར་བྱ་ལེ་ར་ཡོད་ད། ད་ཧུ་ཀུ་ད་ཕིཤ་བོལ་ད་དེ་པོག་ཆོས་ད། ཡ་ད་བའི་ལིང་ལིང་ཟེ་ཟེ་ཅི་ད། ད་སོ་སོ་སོ་འདྲེ་སྤྲད་པ། ཨོ་ད། གཅིག་གཅིག་པ་གཅིག་རྐྱང་། ད་དང་པོ་སོ་སོ་གི་སོ་སི་དེ་ར་མེ་དཀྲུག་དཀྲུག་ཡག་པོ་བཏང་ར། ད་ང་ཚོ་མ་སི་ཊར་ཤེབ། མ་སི་ཊར་ཤེབ། ཨ་ཅེ་རང་རེད། ཨ་ཅེ་རེད། ཨ་ཅེ་ཅེ་རེད། རེད་མ་སི་ཊར་ཤེབ་ཅེ། མེ་ཏིས་ཆེ་རུ། མེ་ཆེ་ཤོས་བཏང་ཡིན་པས་ད་ཤེས། ཆེ་ཤོས་ད་ནི། ད་འདི་ཏིས་ཅིག་ཁུ་ཅུ་ལོ། འདི་དང་པོ་ཡག་པོ་ཅིག་ཁུར་ག་ལ་ད་སབ་ཇི་ད་ལྟ་ར་བླུགས་ཡིན་པ། ཨ་ནི་སབ་ཇི་ད་ལྟ་ར་བླུགས་ཡིན་པ། ཨ་ནི་ཤ་མ་གི་ནང་བླུགས་ཅོ་ཞིག་དོ། སྐར་མ་འགའ་ཤས་རྗེས་ལ་ལྟོས། ཨ་ནི་དང་པོ་ཤ་ཟ་ཡ་ན་འདི་ག་རེ་ཤ་བིཕ་རེད་དོ། བིཕ་གཅིག་དེ་ལ་བཞག་རོ། ཁྱོད་གཉིས་ཟ་གི་ན་བིཕ་ཨ་ནི་ལེན་སོ་སོ་ཨ་ནི་བྱིན་ལོ། བིཕ་གཅིག་ཁ་གཅིག་ཨ་ནི་བྱིན། ཨ་ནི་བིཕ་ད་དེ་འདི་ཤོག་ན་ཤོག་ཡ་ཡ་ཡ། ང་ཚོ་ཤ་འདང་གི་ར་ངས་འདང་གི་མ་རེད་བསམ། བོ་ན་བོ་ན་ཏི་ལི་མོན་བོ་ན། མ་རེད་ཕ་འདི་བིཕ་རེད་ཤག་འདི་ལེམ། འདི་བིཕ་ད་གཉིས་ཡོད་ར་ཁྱེད་མ་དང་པོ་འདི་ལུག་ཤ་རིགས་ཁ་ཆེ། ན་ན་མོ་ན་པི་ཏི་ཏི་ལི་མོན། ཞོ་མ་ངས་ནི་ནི་ནི་ཟས་དང་ང་ཡི་ཟས་དེ་ལ་གི་ད་ཁོས་དོ། ཨོ་ཧོ། ད་ཕི་ན་ཨེ་བའི་ཁྱོད་རང་ར། ཚོད་ཙམ་གཏོང་གི་ནང་གི་རྗེས་ལ་ཚོད་མང་ཐང་ནས་འོང་མ་རེད། འོ་དེ་བཞག་ཤོག་ས་ལ་ར་གལ་སྲིད་འདི། ད་མིཊ་བོལ། ད་དུས་ལ་ཀྲོ་ཀྲོ་དུས་ས་ད་དུས་ད། ད་གར་གར་གོ་འདི་ནས། བའི། འདི་ས་ས། འདི་ད་འོ་འདི་ནས། ད་ས་འདི་དུས་ནས་ར། དུས་ལ། སི་པན་དུས་པ། འདི་ད་འགོ་ཚུགས། ཡ། འདི་ཕག་ཤ་ག་ཅི་དེ་ནི་ཡང་བླུག་ཡ་ན་འདི་ན་བླུག་ལམ་སང་། འདི་ན་བླུག་འདི་ལས་རེད། ཨོ། ཀ་ཅག་ཧམ་ས་ཡོང་། ལ་ཡང་ཅོབ་སི་ལ་འདི་ཡོང་། ཚོད་ལས་ལ་བར་འདི་འོང་དུ་ཕྱིན། འདི་ཚོད་མ་འདི་ཤ་ཐོག་འདི། འདི་ཤ་མ་རེད་ཨམ་འདི་འདི་ཏྲབ་ཏྲབ་བེ་ཀམ་ཚོད་ཚར་སོང་། ཨོ་ཡ་ཨོ་ཡ། ངས་ཅི་ལ་ཨ་འདི་དོ། འདི་འདི་བྱས་ན་འདི་ན་དང་པོ་ཌིབ་བྱེད་ར། སོ་སི་འདི་ཚོ་པུ་ར་འདྲ་ཞིག་ལེན་དགོས། དེ་ཚོ་དེ་དོ་དེ་འདི་ན་ལ་པེད་ཅི་ས་ངས། ཨ་ལེ་ས་ད། ཨ་ཅེ་ཤ་ག་སབ་ཇི་པུ་ར་ད་ལི་ཡང་འདི་བླུག་ཡོད་མ་ད། འདི་བླུག་སོ་སི། ཨ་ཧུ། དེ་རིང་ནི་འོ་ར་ཧུ་གུ་སི་པེ་ཤལ་ལེ་ཤ་དེ་རིང་ད། ང་ཚོ་ནམ་རྒྱུན་ཧུ་གུ་ཟ་གི་ཡོད་ར། ཨེ་འདྲས་འོ་ར་འདི་བྱེད་ཀྱི་མེད་ད། ཕིཤ་བོལ་དོ། ཕིཤ་བོལ་ད་ངའི་ཕེ་ཝ་རི་ཊི་རེད་ད་ཕིཤ་བོལ། ཕིཤ་དེ་ཡོད་ཞིམ་པོ་འདུག་ར། ཨ་ཧོ། ཧུ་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 ཧུ། ད་ང་ཁ་ལག་ཟ་ཡིན་ད་ཚང་མ། དེ་ནས་སབ་སི་ཀ་རའི་བར་ཚང་མ་ཕེབས་ཤོག་ད། ཞལ་ལག་ཆོ་ག་ཕེབས་ཤོག་ལས་ཞུ་ཨ། བའི་ཀར་ཇུས་ཏོ་ཆུ་རུ་བཏུང་ཡོད་ཀྱི། ད་ད་ཇུས་ཆུ་རུ་བཏུང་ཡོད། ད་དེ་པེག་པེག་